སྔ་མོ་ང་ཆུང་ཆུང་སྒང་ལ་ཡ། ཞིག་རླུང་འཛིན་ནང་ལ་བྱིའུ་དེ་འདྲ་ཡོད་རེད། ཨ་ནི་དེ་ཅིག་ཨ་བུ་ན་ཚ་བྱོས། ཨ་བུ་ན་ཚ་དེ། མི་ག་ཆུང་ཅིག་འདུག་སེ་མཛུབ་གུ་བརྒྱུས་ན་དཔེ་སོ་རྒྱག་དགོས། དཔེ་ཁྲག་དམར་ཚིར་ཚིར་ཐོན་གྱི་ཡོད། ཁོ་སོ་རྣོ་པོ་ཞེ་པོ་ཅིག་ཡོད་ཨ། ཨ་ནི་ང་ཡི་གེ་བསླབ་གནང་མཁན་གྱི་ཨ་ལ་མཁན་པོ་དམ་པ། ཁོང་ཉིན་ལྟར་ཞིག་ལྟ་ག་བྱེད་ནམ་ཕེབས་བྱས། ཨ་ནི་འདུག་སེ་ཡ། རླུང་འཛིན་དེའི་འཁྲིས་དེ་ཕར་ཕེབས། ཨ་ནི་ལྟ་ག་འདུག་སེ་ར་གནང་གི་རེད། ཨ་ནི་གཞུག་གུ་ག་ལེ་ག་ལེ་ད་ཨ་བུ་ན་ཚ་དེ་གི་མཁན་པོ་དམ་པ་མིན་ན་ཡ་ཅིག་ད་ནོར་གླིང་གི་ལྕགས་རི་སེར་པོའི་ནང་ལ་ཡ་འདུག་ཕེབས་དུས་གོམ་པ་དེ་ཅིག་ངོས་འཛིན་ཐུབ་ཀྱི་འདུག་ག་ཨ་བུ་ན་ཚ་དེ་གི་མཁན་པོ་དམ་པའི་གོམ་པ་འདུག་སེ་བསྐྱོན་པ་ཡིན་ན་ལམ་སང་ཨ་བུ་ན་ཚ་དེ་ཤེས་ཡོང་གི། ཨ་ནི་ག་སོག་རེད་པས། སྤྲོ་སྣང་རོ་ཤུགས་ཆེན་པོ་ཞེ་པོ་བྱས་བྱས། ཨ་ནི་མཁན་པོ་དམ་པའི་དེ་འདུག་ལྟ་ག་གསོལ་རས་གནང་པའི་ཁ་ཐུག་ལ་ཡ། ཨ་ནི་ཞེ་པོ་བྱེད་ཀྱི་ཡོད་རེད་པས། སྙིང་རྗེ་པོ་ཞེ་པོ་བྱེད་ཀྱི་ཡོད་རེད་ད། ལྟ་ག་གསོལ་རས་གནང་ཚར་ད་ཨ་ནི་མཁན་པོ་དམ་པའི་ཕྱག་མཛུབ་དེ་གིས་ཨ་བུ་ན་ཚའི་མགོ་ནས་མར་འདུག་བྱུག་བྱུག་གནང་དུས་ཙང་ནས་ཞེ་པོ་བྱེད་ཀྱི་ཡོད། ཨ་ནི་ང་དེ་སྙིང་རྗེ་པོ་ཞེ་པོ་མཐོང་བྱས་ང་དེ་འདྲ་བྱེད་དགོས་ཀྱི་རེད་ཨ་བུ་ན་ཚ་དེ། བྱས་ནས་ཨ་ནི་འགོ་སྟོད་དུ་ངས་ཉི་མ་གཅིག་གཉིས་ཅིག་ལྟ་ག་སྤྲད་ག་བྱས་པ་ཡིན། ཨ་བུ་ན་ཚ་དེ་གིས་ལྟ་ག་དེ་ལས་ཡང་མི་དཀར་པོ་ཚོ་བསྡད་བྱས་ཏོག་ཙམ་ང་དཔེ་གཅིག་ཏུ་མ་དགའ་བ་ཅིག་ག་ཚོད་ཟེར་ན་ང་ཚིག་པ་ཟ་བ་རེད། ཨ་ནི་ངས་སྨྱུག་མ་ཕག་པ་ཞིག་འཁྱེར་བྱས་མགོ་ལ་གཞུས་ཡིན། ཨ་ནི་སང་ཉིན་དེ་ང་དེ་རང་ཡོང་པ་ཡིན་ན་ཁོ་ལམ་སང་ཚེ་ཚེ་ཚེ་སྐད་རྒྱབ་བྱས་མ་དགའ་ཞེ་པོ་ཅིག་ཚེ་དེ་འདྲ་ཡིན་དུས་འོ་དེ་སེམས་པ་བཟང་པོ་བྱས་བྱམས་བརྩེ་བྱས་བྱས་པ་ཡིན་ན་དུད་འགྲོ་ཚོས་དགའ་པོ་བྱེད་ཡ་ཅིག་ཆོས་ཉིད་རེད་འདུག་ག།